རང་གི་པ་ཕ་ཡིན་ནའི་འདྲ། ཨ་མ་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ལབ་ཡོང་དུས་ད་འཕགས་པ་སྤྱན་རས་གཟིགས་དེ་རེད། ཁོ་རང་གི་གཟུངས་སྔགས་འདི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་རེད། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་ད་རྗེ་བཙུན་འཇམ་པའི་དབྱངས་དེ་རེད། ཤེས་རབ་ཀྱི་བདག་པོ། ཁོང་གི་གཟུངས་སྔགས་འདི་ད་གིན་ང་ཚོ་སྐྱོར་ཡིན་པ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་དེ། ཏི་མ་ད་དྷིར་ད། ཁྱེད་རང་ཚོ་སློབ་གྲྭ་དང་ལོ་ཆུང་ཆུང་དེ་འདྲ་ཡིན་ན་ཏོག་ཙམ་སྐྱོར་ཐུབ་ན་ཡག་པོ་ཡོད་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་འདི་རྗེ་བཙུན་འཇམ་དབྱངས་དམར་སེར་གྱི་གཟུངས་སྔགས་རེད། རིག་པ་འཕེལ་ཡག་རེད། ཨོཾ་ཝ་ཀྱཱ་ཏེ་ན་མ་ཟེར་དེ་གོ་བ་གཏིང་སྔོག་ཡག་སློབ་སྦྱོང་གི་ཅིག་གཏིང་ཕུད་འཁྲུ་ཡག་སོགས་བྱེད་བྱེད་གོ་བ་ལེན་ཡག་གི་དེ་འདྲ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་དེ། འདི་འཇམ་དབྱངས་དཀར་པོའི་གཟུངས་སྔགས་རེད། ཨོཾ་ཝ་ཀྱཱ་ཏེ་ན་མ་ཟེར་དེ་འོ་དེ་དེ་ལྟ། ད་དེ་རྗེ་བཙུན་འཇམ་དབྱངས་ཀྱི་གཟུངས་སྔགས་དེ་དེ་འདྲ་འདི་ཚང་འདི་ཡོད། དྲི་མེད་མཁྱེན་པའི་དབང་པོ་འཇམ་དབྱངས་ཟེར་དུས་རྗེ་བཙུན་འཇམ་དབྱངས་ཀྱི་གཟུངས་སྔགས་དེ་རེད། དེ་ནས་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་དུས་དང་གསང་བདག་ཕྱག་ན་རྡོ་རྗེ་དེ་རེད། ཨ་ནི་གསང་བདག་ཕྱག་ན་རྡོ་རྗེའི་གཟུངས་སྔགས་འདི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་རྟག་པར་ཅིག་སྐྱོར་བསྡད་ཀྱི་ཡོད་རེད་པ། ཨོཾ་བཛྲ་པཱ་ཎི་ཧཱུྃ་ཟེར་དེ་རེད། ཨོཾ་བཛྲ་པཱ་ཎི་ཧཱུྃ་ཟེར་དེ་རེད། ཨ་ནི་གངས་ཅན་སྐྱེས་བུའི་གཙུག་རྒྱན་ཙོང་ཁ་པ་ཟེར་ལབ་ཡོང་དུས་དང་རྗེ་རིན་པོ་ཆེ་འདི་རེད། རྗེ་བླ་མ། འོ་ཁོང་རེད། ད་ཁོང་གི་གཟུངས་སྔགས་འདི་ཨོཾ་ཨ་གུ་རུ་བཛྲ་དྷ་ར་སུ་མ་ཏི་ཀིརྟི་སིདྡྷི་ཧཱུྃ་ཧཱུྃ་ཟེར་བ་དེ་རེད། ད་འདི་གའི་གཟུངས་སྔགས་མང་པོ་ཞེ་པོ་འདུག་ཨ། གཟུངས་སྔགས་མང་པོ་ཞེ་པོ་འདི་གས་ང་ཚོས་གཟུངས་སྔགས་རེ་རེ་བྱས་ནས་སྐྱོར་དགོས་བྱུང་ན་ཡང་ང་ཚོ་ཁ་ལ་འཁྱོར་ཐུབ་ཀྱི་མི་འདུག་ཨ། གཟུངས་སྔགས་ཁ་ཅིག་ང་ཚོས་ཧ་གོ་གི་ཡོད་མ་རེད། ད་དེའི་ཚབ་དེ་ལ་ཡང་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་འདི་མར་སྐྱོར་བཞག་པ་ཡིན་ན་སངས་རྒྱས་མང་པོ་གཅིག་གི་གཟུངས་སྔགས་སྐྱོར་བའི་གོ་ཆོད་ཀྱི་ཡོད་རེད། དེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ང་ཚོ་གྲིབ་ཀྱི་ན་ཚའི་སོ་འདྲ་གྲིབ་ནད་སྡུག་ཅག་འདྲ་ཅིག་ཁ་སྐྱོར་སྐྱོར་ཆགས་དེ་ཡང་འདྲ་ཡོད་པ། དེ་འདྲས་ཀྱི་ན་ཚ་ལྡོག་ངེས་པ་དེ་འདྲ་ཡིན་ན་འོ་དེ་ལ་ཡང་ད་ངས་ཡང་སྨན་ཁང་མ་འདི་རྩ་བ་ཉིད་ནས་ཟེར་གྱི་མེད། ད་སྨན་ཁང་བསྟེན་དགོས་རེད། ད་ཕྱོགས་གཅིག་ནས་ང་ཚོ་སྨན་ཁང་བསྟེན་དགོས། དེ་ལ་རྟེན་འབྲེལ་གྱི་ཆོས་ཉིད་ཤར་རེད། དཔེར་ན་ང་ཚོ་ཕོ་བའི་སྨན་གྱི་ནང་ལ་ཡང་ཕག་སྐྱག་ཕན་གྱི་ཡོད་རེད། ཕག་པའི་བཙོག་པས་ཕོ་བ་ལ་ག་འདྲས་སེ་ཕན་གྱི་ཡོད་རེད་ཟེར་ན་དེ་རྒྱུ་མཚན་ཤོད་ཡ་ཡོད་མ་རེད། རྟེན་འབྲེལ་གྱི་ཆོས་ཉིད་རེད་ཟེར་ཅིག་འོ་དེ་ལ་རྒྱུ་རེད་མ་གཏོགས་ཅིག་གཞན་དག་ག་གི་ལབ་ཡ་ཡོད་མ་རེད། ཕན་དགོས་ཡ་རེད་ཅིག་ག་འདྲས་རེད་ཟེར་གྱི་འདུག་ན། གང་ལྟར་ད་ང་ཚོ་སྨན་ཁང་བསྟེན་དགོས་པ་བྱས་ཕྱོགས་གཅིག་ནས། གཉིས་ནས་ཡང་དམིགས་བརྩེ་མ་དེ་འདྲས་སྐྱོར་ཐུབ་ན་ང་ཚོ་གྲིབ་ནད་དེ་འདྲས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལ་ཡང་ཕན་ཐོགས་ཀྱི་ཡོད་རེད། འོ་ད་དེ་གཅིག་ཡིན་ད། དམིགས་བརྩེ་མ་དེ་འོ་དེ་ད། ད་ང་ཚོ་དགོངས་པ་བཞེས་ཨ། ནང་གི་པ་ཕ་ཡིན་ནའི་འདྲ། ཨ་མ་ཡིན་ནའི་འདྲ། སློབ་གྲྭའི་གཅིག་འགོ་ཁྲིད་ཡིན་ནའི་འདྲ། ལས་ཁུངས་འགོ་ཁྲིད་ཡིན་ནའི་འདྲ། དགོན་པ་གཅིག་གི་དགེ་རྒན་མཁན་པོ་ལས་སྣེ་དབུ་ཁྲིད་ག་རེ་ཡིན་ནའི་ལས། ང་ཚོ་ཁྱད་ཆོས་གསུམ་ཚང་དགོས་ཀྱི་ཡོད་རེད། ཁྱད་ཆོས་གཅིག་དེ་ག་རེ་ཟེར་ལབ་ཡོང་དུས་ད། ཀླད་པ་དཀྲུག་ཡག་གི་ནུས་པ་ཞིག་དགོས་རེད། དཔེར་ན་ཁྱེད་རང་རྣམ་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བོད་རང་སྐྱོང་ལྗོངས་ཀྱི་དོན་དག་གི་ཐོག་ལ་ཡང་ཁྱེད་རང་རྣམ་པ་ཀླད་པ་དཀྲུག་ཡག་གི་ཇུས་གཏོགས་ཁྱེད་རང་རྣམ་པ་ཡོད་མ་རེད། བྱེད་དགོས་ཡོད་མ་རེད། དེ་ང་ཚོ་འབྱུང་གི་ཡོད་མ་རེད་ལ། དེ་ཡའི་ཁྲིད་ཡོད་མ་རེད། རེད་དེ་ཁྱེད་རའི་ཁྱིམ་ཚང་ནང་གི་དོན་དག་དེ་ག་འདྲས་སེ་བྱེད་དགོས་ཀྱི་འདུག་ཁྱིམ་ཚང་ནང་གི་དཔལ་འབྱོར་དེ་ཡར་རྒྱས་ག་འདྲས་སེ་གཏོང་དགོས་འདུག་དེ་འདྲས་དཀྲུག་ཡག་གི་ཀླད་པ་གཅིག་ཁྱེད་རང་དགོས་རེད་ད། ད་ལོ་འདི་ག་ཙམ་ཞིག་རག་སོང་ན་ས་ནང་ག་ཚད་ཙམ་ཞིག་རག་ས་རེད། གཞུག་གུ་དེ་སྤུ་གུ་དེ་སློབ་གྲྭ་ཆེན་མོའི་ནང་ལ་ཡར་སླེབས་སོང་ན་སློབ་ཡོན་ག་ཚད་ཙམ་སྤྲད་དགོས་ཀྱི་འདུག་དེ་གི་དུས་དེ་དངུལ་ག་ཚད་ཙམ་བཏང་དགོས་ས་རེད། ཨ་ནི་སྤུ་གུ་རྒྱ་ནག་ནང་ལ་མར་ཕྱིན་སོང་ན་སློབ་ཡོན་རེད། འཚོ་བའི་འགྲོ་སོང་རེད། དེ་ཚོ་ག་གི་རེ་བཏང་དགོས་ས་རེད། དེ་གི་དུས་དེ་ངས་དངུལ་ག་ཚད་ཙམ་བསགས་ཐུབ་ས་རེད། དེ་ཚོ་དཀྲུག་ཡག་གི་ཀླད་པ་ཅིག་དེའི་སྒོ་ཕྱེ་གི་རེད་པ། འཛམ་བུ་གླིང་གི་མི་ཡོངས་རྫོགས་ལ་གང་ག་འགྲོ་སོང་བཏང་དུས་ཡག་གི་ཀླད་པ་ཁྱེད་རང་མེད་ནའི་ལས། སོ་སོའི་ཁྱིམ་ཚང་ནང་གི་འཚོ་བའི་འགྲོ་སྟངས་དེ་དང་། ཉི་མ་རེ་རེ་བཞིན་ནས་གྲངས་གཏོང་དགོས་ཡག་ཅིག་དང་། མདོར་ན་གང་ལྟར་ལུང་པའི་ནང་གི་མི་དེ་གས་ཀྱི་རྗེས་ལ་མ་སླེབས་པ་ཅིག་བྱེད་ཡག་གི་ཀླད་པ་ཅིག་དང་། འཇོན་ཐང་ཅིག་དེ་པ་ཕ་ཨ་མ་གཉིས་ཀ་ལོ་ལ་དགོས་བསྡད་ཀྱི་ཡོད་ད། ད་ཀླད་པ་དཀྲུག་ཡག་གི་ནུས་པ་ཅིག་དགོས་རེད་ཟེར་དུས་ག་རེ་ཟེར་ན་ཤེས་རབ་དེ་རེད། ཤེས་རབ་ཀྱི་བདག་པོ་དེ་སུ་ཆགས་འདུག་ཟེར་ན་རྗེ་བཙུན་འཇམ་དཔལ་དབྱངས་དེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ང་ཚོ་དམིགས་བརྩེ་མའི་ནང་ལ་ཡང་དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས་ཟེར་དེ་འདིར་ལྟ། དྲི་མེད་མཁྱེན་པའི་དབང་པོ་ཟེར་ལབ་དགོས་ད། དྲི་མེད་མཁྱེན་པའི་དབང་པོ་ཟེར་ལབ་ཀྱི་ཡོད་མ་རེད་ད། དྲི་མེད་མཁྱེན་པའི་དབང་པོ་ཟེར་དགོས་རེད། དོ་དབང་ང་དབང་། དོ་ཨ་ང་ཨང་མ་རེད་ད། དོ་དབང་ང་དབང་དབང་པོ་ཟེར་དེ་བྱས། རྗེ་བཙུན་འཇམ་དབྱངས་ལ་གསོལ་བ་སྨོན་ལམ་བཏབ་དགོས་ཡ་དེ་དེ་རེད། ཤེས་རབ་དགོས་རེད། ཀླད་པ་དཀྲུག་ཡག་ནུས་པ་ཅིག་དགོས་རེད། ད་ཀླད་པ་དཀྲུག་ཡག་གི་ནུས་པ་ཞེ་པོ་ཅིག་ཡོད་པ་ཡིན་ནའི་ལས་ཅིག་གོ་བདེ་པོ་ཞེ་པོ་ཅིག་དང་མ་དྲན་དགུ་དྲན་ཚ་པོ་ཞེ་པོ་ཅིག་དངོས་སུ་ལས་ཀའི་སྒང་ལ་འཇོན་ཐང་གཏུག་བྱེད་བྱས་འདི་དག་ཁ་སྐད་མ་འཇོན་མཁན་བྱས་ན་ཡང་ང་ཚོ་ཁ་སྐད་ཅིག་བྱེད་ཡ་ཡོད་མ་རེད། ང་ཚོ་ཁ་ཅིག་དེ་འདྲ་འདུག་ག་ཁ་བདེ་ཆོག་རེད། མ་དྲན་དགུ་དྲན་ཚ་ཆོག་དེ་དངོས་གནས་ཀྱི་ཅིག་འཇོན་ཐང་ནུས་པ་ཆེ་ལས་ཀ་ཅིག་བྱེད་དུ་ཅི་ཡི་ཁ་སྐད་ཅིག་བསྟན་ཡ་མེད་པ་ཅིག་བསྟན་ཡ་ཡོད་འཇོག་ཕར་བཞག་ནས་མིས་དེ་བསྟན་ཡ་ཡོད་འཇོག་བཟོས་ཤི་ཡོད་དེ་ཐི་སི་པི་སི་གཏོར་སྟོན་ནི་ཅིག་སྡུག་ཅག་ཞེ་པོ་ཅིག་འཇོན་ཐང་རྩ་བ་ཉིད་ནས་མེད་འཇོག་གི་མི་གཅིག་ཡོད། དེ་སོང་ད་ངས་དེ་ཡིན་ཟེར་ཡ་དེ་ད། འགྲོ་བ་དྲུག་སེམས་ཅན་ཐམས་ཅད་ལ་སྐྱོང་ཡག་གི་ནུས་པ་དང་སྣང་རྫོང་ཆ་ཚང་པ་དེ་གི་ཚེ་སྐྱོང་ཡག་གི་ནུས་པ་ཁྱོད་རང་མེད་ནའི་ལས། ཁྱོད་རའི་ཁྱིམ་ཚང་ནང་གི་སྤུ་གུ་དེ་གི་ཚེ་ཁྱིམ་ཚང་འདི་སྐྱོང་ཡག་གི་ནུས་པ་ཁྱེད་རང་དགོས་ད། དེ་མེད་ན་སྐྱོ་པོ་ཞེ་པོ་ཆགས། ད་འོ་དེ་འཇོན་ཐང་འདི་ཁྱེད་རང་ལ་དགོས་རེད། ནང་ཨ་མ་ཡིན་ནའི་ལས་དགོས་ལ། ནང་པ་ཕ་ཡིན་ནའི་ལས་དགོས་དེ་ཡོད། དེ་འཇོན་ཐང་འདི་རེད། ད་འཇོན་ཐང་གི་བདག་པོ་དེ་སུ་ཆགས་འདུག་ཟེར་ན་རྗེ་བཙུན་གསང་བའི་བདག་པོ་དེ་རེད། དེ་སོང་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ལབ་དགོས་རྒྱུ་མཚན་དེ་དེ་རེད་ད། ད་ཀླད་པ་དཀྲུག་ཡག་གི་ནུས་པ་ཞེ་པོ་ཆེ་བ་བྱས། མ་དྲན་དགུ་དྲན་ཚ་པོ་ཞེ་པོ་ཆེ་བ་བྱས། འཇོན་ཐང་དཔེ་མི་སྲིད་ཀྱི་ཆེན་པོ། ལས་ཀ་ཞེ་པོ་ཅིག་བྱེད་ཐུབ་མཁན་ཅིག་བ་ཆ་བཞག་ན་ལས་སེམས་པ་བཟང་པོ་རྩ་བ་ཉིད་ནས་མེད་པ་བྱས། ཁོག་པ་ནག་པོ་ཞེ་པོ་ཅིག་ནི་འོ་ད་ཁོས་བྱས་བསྡད་ལོ་གང་གི་ཆ་ཚང་ལོ་ཅིག་ཞིག་རེད། དེ་སོང་སོ་སོའི་འཇོན་ཐང་དེ་དང་སོ་སོའི་ནུས་པ་དེ་མི་གཅིག་པོ་ལ་མ་འགྲོ་ཡག་བཟོ་བྱས། ཚུར་ཁ་ཕྱོགས་དེ་ཡག་པོ་ཅིག་བླུག་ཡག་བཟོ་བྱས་བྱས། ཁོ་ཁྲིམས་ཀྱི་བཟོ་འདྲ་བྱས་བྱས། ཚུར་བདག་པོ་བརྒྱབ་ནས་ཁྱེད་རང་ཕྱི་ལོགས་འགྲོ་ཆོག་མ་དང་འདིར་འགྲོ་ཆོག་མ་དང་བྱས་ནས་འགྲིམ་འགྲུལ་ཉེན་རྟོག་པའི་བཟོ་འདྲ་བྱས། ག་ས་ག་ལ་མ་བསྡམས་བྱས་ལ་ང་ལ་པ་ཤ་རྒྱག་འགྲོ་ཡག་ཅིག་རྩིས་ཤིག་དེ་ལ་ག་རེ་དགོས་རེད་ཟེར་ན། འཇོན་ཐང་དང་ནུས་པ་གཉིས་ལ་ཡང་ཚོད་འཛིན་བྱེད་མཁན་གྱི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཅིག་དགོས་བསྡད་ཀྱི་ཡོད་རེད། པ་ཕ་སེམས་པ་བཟང་པོ་ཅིག་དགོས་ཀྱི་ཡོད་རེད། ཨ་མ་སེམས་པ་བཟང་པོ་ཅིག་དགོས་ཀྱི་ཡོད་རེད། པ་ཕ་སེམས་པ་བཟང་པོ་ཅིག་མེད་ན་དེ་འདྲའི་པ་ཕ་དེ་ཨ་ལས་ཨང་དང་པོ་དེ་སུ་ལ་གནོད་སྐྱེལ་གི་ཟེར་ན་གྲོང་པ་ཡིན་པས་ལ་གནོད་སྐྱེལ་གི་རེད། གང་ཚང་ཅིག་ནས་པ་ཕ་དེ་སྐྱག་ལང་ཤོར་བྱས་ཨ་ནི་སོ་སོའི་སྤུ་གུ་ལ་གནོད་སྐྱེལ་གི་རེད་པ་ཕ་དེ། གང་ཚང་ཅིག་ནས་ཨ་ནི་སྤུ་གུ་དང་པ་ཕ་འཛིང་རེས་ལུས་གི་རེད། ཏག་ཏག་བྱས་བསྡད་ཀྱི་མ། ད་ད་ག་ནང་བཞིན་ཨ་མ་ཡང་ད་ག་རེད། སེམས་པ་བཟང་པོ་ཞིག་ངེས་པར་དུ་དགོས་ཀྱི་ཡོད་རེད། ང་ཚོ་ལུང་པའི་ནང་ལ་འཚོ་དགོས་ཀྱི་ཡོད་རེད། ལུང་པའི་ནང་ལ་བསྡད་དགོས་ཀྱི་ཡོད། ལུང་པའི་ནང་ལ་ངས་སྐད་ཆ་བཤད་སོང་ང་། ཨ་ནི་ང་ཚོའི་ལུང་པ་ལྟ་བུ་ཅིག་ལ་ཆ་མཚོན་པ་ན་དེ་མི་རིགས་འདྲ་མ་འདྲ་ཟེར་མཁན་ཡོད་མ་རེད། ང་ཚོ་གཅིག་པོ་སུ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ཨ་ནི་ཕྱི་རྒྱལ་སུ་དང་དོ་འདྲ་མ་འདྲ་ནི་མི་རིགས་འདྲ་མ་འདྲ་བརྒྱུད་ནས་ད་མི་རིགས་ནག་པོ་ཡོད་རེད། མི་རིགས་སེར་པོ་ཡོད་རེད། མི་རིགས་དཀར་པོ་ཡོད་རེད། སྣ་མིན་སྣ་ཚོགས་དཀྱིལ་ལ་ཡ་འཚོ་བ་སྐྱེལ་དགོས་ཀྱི་དེ་འཆམ་པོ་མཐུན་པོ་བྱས་སྡོད་དགོས་ཀྱི་ཡོད་རེད་པ། ད་ང་ཚོའི་དེ་ལུང་པའི་ནང་ལ་ཆ་མཚོན་པ་ན་ལས་ཐེམ་པ་མང་པོ་ཡོད་རེད། མི་མང་པོ་ཡོད་རེད། མང་པོ་ཅིག་དང་ཚུལ་ཤེས་མང་པོ་ཅིག་དང་ཚུལ་འཆམ་བྱས་མི་ཚེ་སྐྱེལ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཁྱེད་རང་ཁ་ཚང་མདོག་ཚང་བྱས་ནས་ང་ཚོ་མི་ཚེ་ག་འདྲས་སྐྱེལ་དགོས། སྐྱེལ་ཤེས་སྟངས་ཁོ་རང་མེད་པ། གཅིག་ཟ་དགོས་རེད། གཅིག་འཐུང་དགོས་རེད། གཅིག་གོན་དགོས་རེད། དེ་མི་མང་པོ་ཅིག་གིས་དེ་ལས་ཀ་ལམ་ལ་བསྐྱུར་ནས་དཔེ་ལག་པ་རྒྱབ་བཞིན་ཡོད་ཆགས་དེ་གར་ག་འདྲས་འཚོ་བ་སྐྱེལ་དགོས། དེ་སོང་ཙང་ད་ང་ཚོས་སེམས་པ་བཟང་པོ་དེ་དགོས་དེ་ག་ཡོད་ད། སེམས་པ་བཟང་པོའི་དོ་བདག་ཟེར་ནས་འདྲ། སེམས་པ་བཟང་པོའི་མངའ་བདག་སེམས་པ་བཟང་པོའི་ཕ་གི་འབྱུང་འདིར་རྗེས་སུ་ཆགས་འདུག་ཟེར་ན་སྤྱན་རས་གཟིགས་ཆགས་དེ་ཡོད་རེད། དེ་སོང་ང་ཚོས་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ལབ་དགོས་རྒྱུ་མཚན་དེ་རེད། དམིགས་མེད་བརྩེ་བའི་ད་དམིགས་མེད་རྩ་རས་མ་རེད་ད། དམིགས་མེད་བརྩེ་བའི་དམིགས་མེད་རྩ་རས་བདེ་ཆེན་སྤྱན་རས་གཟིགས་ཟེར་ཅིག་རེད་བ། བདེ་ཆེན་མ་དང་གཏེར་ཆེན། དམིགས་པ་མེད་པའི་སྙིང་རྗེ་ཆེན་པོའི་གཏེར་ནང་བཞིན་གྱི་དཔེ་གཏེར་མང་པོ་གཏོང་རྒྱུ་ཡོད་དུས་འཇོག་གི་དེ་འདྲ་གི་གཏེར་གྱི་ཆེ་ཆེན་པོ་ཆེ་སུ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་རེད་ཅེས། དེ་སོང་ད་ང་ཚོ་ཅིག་ཀླད་པ་དཀྲུག་ཡག་གི་ཅིག་ཤེས་རབ་བྱས་བྱས་བསམ་བློ་དྲན་རྒྱུ་དགོས་པ་བཏང་ཡོད་དུས་འཇོག་གི་ནུས་པ་ཅིག་བྱས། དེ་སུ་རེད་ཟེར་ན་རྗེ་བཙུན་འཇམ་དཔལ་དབྱངས་སོང་ཙང་ཨ་ནི་དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས་ཞེས་ལབ་དགོས་རྒྱུ་དེ་དེ་བྱས། དེ་ནས་ལས་ཀ་ག་རེ་ཡིན་ནའི་ལ་ཁོ་འཇོན་ཐང་ནུས་པ་ཆེ་ན་ཁོ་བྱེད་ཐུབ་ངོས་ཤེས་པ་ཞིག་དང་གྲུབ་འབྲས་ཐོན་ངོས་ཤེས་པ་ཞིག་དགོས་ཀྱི་ཡོད་ཙང་དེའི་བདག་པོ་དེ་རྗེ་བཙུན་གསང་བའི་བདག་པོ་ཆགས་བསྡད་ཀྱི་ཡོད་ཙང་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཞེས་བརྗོད་དེ་བྱས། དེ་ནས་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ཡ་བྱེད་ཀྱི་ཡོད་ཙང་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཞེས་ལབ་དགོས་རྒྱུ་མཚན་དེ་རེད། དེ་སོང་ད་ང་ཚོ་དཔེར་ན་ཅིག་དགོན་པ་ཅིག་གི་དཔེ་ཆ་སྦྱང་མཁན་ཅིག་ལ་ཆ་མཚོན་པ་ན་ལས་གསུམ་ཀ་ཚང་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཀླད་པ་དཀྲུག་ཡ་ཤེས་རིག་གི་ནུས་པ་དེ་དགོས་ཀྱི་ཡོད་རེད། གཉིས་ནས་འཇོན་ཐང་དགོས་རེད། གསུམ་ནས་སེམས་པ་བཟང་པོ་དགོས་རེད། སེམས་པ་བཟང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ཀླད་པ་དཀྲུག་ཡག་གི་ནུས་པ་རྩ་བ་ཉིད་ནས་མེད་པ་བྱས་འཇོན་ཐང་ཁོ་རྩ་བ་ཉིད་ནས་མེད་པ་ཡིན་ན་ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་སྡོད་ཡག་གི་ད་དེ་སེམས་པ་བཟང་པོ་ཞིག་ཡོད་དེ་སྙིང་རྗེ་ཁ་སྐད་འབྱུང་གི་མ་རེད་ཟེར། ཨོ་སྐད་ཆ་དེ་གང་ཕྱིན་པ་རེད། ཕྱོགས་གཅིག་ནས་དེ་ཡག་པོ་རེད་ཅེས་ཡོད་དེ་ཡང་ཕྱོགས་གཅིག་ནས་ཁ་སྐད་ཅིག་ཨ་ལས་མི་ལ་རོགས་པ་བྱེད་བྱེད་རྒྱུ་ཕར་ཕྱིན་ནས་ཁོ་རའི་གྲོད་ཁོག་དེ་ཐག་གཅོད་གཏོང་ཐུབ་ལ་མ་འདུག་སུ་འདྲ། ད་གང་ག་ཚང་པ་ཞིག་དགོས། ང་ཚོ་མི་གཅིག་ལ་གཅིག་མ་ཚང་ནས་མེད་དུ་ཆོས་ཤེས་ཀྱི་ཡོད་མ་རེད་ད། ཕྱོགས་གཅིག་ནས་ཤེས་རབ་དེ་བྱས། གཉིས་ནས་འཇོན་ཐང་དེ་བྱས། གསུམ་ནས་ནུས་པ། ཤེས་རབ་ནུས་པ་དེ་དེ་དགོས་དེ་ཡོད་རེད། ད་དེ་གའི་གསུམ་དེའི་ཚུལ་བདག་ཉིད་དེ་ཆ་ཚང་ཚང་དེ་ཡོད་དེ། རྗེ་རིན་པོ་ཆེ་ཙོང་ཁ་པ་ཆེན་པོ་ཆགས་དེ་ཡོད། རྗེ་ཙོང་ཁ་པ་ཆེན་པོ། དེ་སོང་ཙང་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞེས་ལབ་དགོས་རྒྱུ་མཚན་དེ་དེ་རེད། ཨོ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་བྱས་ནས་ད་དམིགས་བརྩེ་མའི་རྒྱུ་མཚན་ནུས་པར་དེ་འོ་ད་དེ་ཆགས་དེ་ཡོད་ད། དེ་ང་ཚོ་སྐྱོར་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེ་ནས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡ་སྭཱ་ཧཱ་ཟེར་བ་འདི་སྟོན་པ་བཀའ་དྲིན་ཅན་གྱི་གཟུངས་སྔགས་རེད་ད། ང་ཚོ་ཅི་ཤེས་མ་བྱེད་དགོས་རེད་ད། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ་ཅེས། མུ་ནེ་མུ་ནེ་ཟེར་ལབ་དུས་དུ་ཐུབ་པ་ཐུབ་པ་ཟེར་ཟེར་རེད། མ་ཧཱ་ཟེར་ནི་ཆེན་པོ་རེད། མུ་ནེ་ཟེར་ལབ་དུས་དུ་ཐུབ་པ་ཐུབ་པ་ཐུབ་པ་ཆེན་པོ། བདག་ལ་དངོས་གྲུབ་སྩོལ་ཟེར་ཞུ་བ་འདི་རེད། བོད་སྐད་བརྒྱབ་ན་ཐུབ་པ་ཐུབ་པ་ཆེན་པོ། ང་དངོས་གྲུབ་གནང་རོགས་གནང་ཟེར་དེ། ད་དངོས་གྲུབ་ཟེར་དེ་མ་བྱིན་རླབས། ད་ང་ཚོ་འདི་ཡིན་ད། སངས་རྒྱས་ཀྱི་བྱིན་རླབས་བཤད་ནས་གཅིག་རེད། ཆོས་ཀྱི་བྱིན་རླབས་བཤད་ནས་གཅིག་རེད། དགེ་འདུན་གྱི་བྱིན་རླབས་བཤད་ནས་གཅིག་བྱས་རྗེས་མི་འདོད་པ་ཁག་གསུམ་ཡོད་ད། ད་ངས་འདི་ནས་མར་འགྲེལ་བཤད་རྒྱག་དགོས། ཁྱེད་རང་ཚོས་སོ་སོ་སོ་ལ་ཡང་སངས་རྒྱས་རེད། ཆོས་རེད། དགེ་འདུན་རེད། དེ་གས་ཀྱི་བྱིན་རླབས་རག་འདུག་རག་མི་འདུག་ཁྱེད་རང་ཚོས་ལྟོས་ཤོག་ཨ། ཨ་ནི་འདི་ནས་མར་འགྲེལ་བཤད་རྒྱག་དུས་ཨོ་ད་འདི་ང་འདུག་བསམ་བསམ་འདུག་ན་སངས་རྒྱས་ཀྱི་བྱིན་རླབས་རག་བསྡད་ཡོད་རེད། འདི་ང་མི་འདུག་བསམ་བསམ་འདུག་ན་སངས་རྒྱས་ཀྱི་བྱིན་རླབས་རྩ་བ་ཉིད་ནས་རག་གི་ཡོད་མ་རེད། ད་ང་ཚོ་སངས་རྒྱས་ཀྱི་བྱིན་རླབས་ཟེར་ཡག་ཞོག་རེད་བ། སངས་རྒྱས་ཀྱི་བྱིན་རླབས་ཟེར་ཡག་འདི་སྐུ་མདུན་དེ་འདྲའི་སྒོའི་སྒང་ལ་བཞག་སྐུ་མདུན་དེ་འདྲ་ལ་དཔྲལ་ཀོ་གཏུག་ཡག་རག་ད་ང་ཚོ་སྒོའི་སྒང་ལ་བཞག་ཡག་འདི་དང་དཔྲལ་ཀོ་གཏུག་ཡག་འདི་ཁོ་ལ་གུས་ཞབས་བྱས་པའི་མཚོན་དོན་རེ་ཞིག་དང་། གུས་བཀུར་ཞུམ་ཞུམ་བྱས་པའི་མཚོན་དོན་རེ་ཞིག་རེད་མ་གཏོགས་ཅིག་བྱིན་རླབས་དངོས་གཞི་དེ་མ་རེད། བྱིན་རླབས་དངོས་གཞི་དེ་ག་རེ་ཟེར་ལབ་འདོད་དོ། ང་ཚོས་དཔེ་ཆ་བལྟས། གསུང་ཆོས་ཉན། ཁ་འདོན་དགེ་སྦྱོར་དེ་འདྲས་བྱས། དེ་འདྲས་བྱས་པའི་མཐུ་ལ།